དེ་ལ་སེམས་བསམ་བློ་ཕྱོགས་མང་པོ་གཅིག་གི་ཐོག་གནས་ཚུལ་བསམ་བློ་བཏང་ན། ཨ་ནི་སེམས་མ་སྐྱིད་པ་བྱས་ཏེ་ཉུང་དུ་འགྲོ་གི་རེད། ཡང་གནད་ཀ་གཅིག་ཡང་བསམ་བློ་བཏང་ནས་ཨེ་འདི་གཅིག་གྲ་འགྲིག་མ་འགྲིག་རེད་བསམ་བློ་འཁོར་དུས་མ་སྐྱིད་པ་ཞིག་འདུག་ག། དཔེར་ན་ང་ཆ་བཞག་ན། བོད་རང་དབང་གི་གནས་ཚུལ་གཅིག་པོ་བསམ་བློ་བཏང་ན་སེམས་འཁྲུག་ཡག་གི་བཟོ་འདྲ་ཅིག་ད་ཁོ་ཨ་ནི་བོད་ཀྱི་སངས་རྒྱས་ཀྱི་བསྟན་པ། འཛམ་བུ་གླིང་གི་ག་ས་ག་ནས་སངས་རྒྱས་ཀྱི་བསྟན་པའི་ཆོས་ལ་ཡ་ཅིག་ཉམས་པ་སོར་ཆུད་མི་ཉམས་གོང་འཕེལ་ཡོང་བསམ་བློ་བཏང་ཡོང་དུས་ཨེ་ནི་བསམ་བློ་རྒྱ་ཆེན་པོ་ཆགས་པ་རེད་བ། ཨེ་ནི་སེམས་མ་སྐྱིད་པ་བྱས་ཏེ་དྲག་ཞི་འགྲོ་འདུག་བ། ཤེས་སོང་བ། འདུག་ཞེས། བསམ་བློ་རྒྱ་ཆེ་ས་ནས་བསམ་བློ་བཏང་ན་དྲག་ཡོད་རེད། ཁ་ཐུག་དཔེར་ན་སོ་སོ་སྡོད་སའི་ཅིག་གྲོང་གསེབ་ག་བ་ཡིན་ནའི་དཔེར་ན་འདི་གཅིག་པོར་བསམ་བློ་བཏང་བསྡད་པ་ཡིན་ན་ཨེ་ནི་ཅིག་སེམས་ལ་དངངས་སྐྲག་ཞེ་པོ་ཅིག་ཁོ་རྒྱ་ཆེ་ས་ནས་འདུག་བསམ་བློ་བཏང་ན་ཨེ་ནི་སྐྱོན་ཡོད་མ་རེད་བསམ་ནས་བསམ་བློ་དྲན་ཡོང་གི་རེད་བ། འདུག་ཟེར་ཨ།